དེ་དུས་ཚོད་ཟིན་སོང་། ཝའོ་ཆེ་ལ་ད་ཆེ་ཆེ། ལེ་ཚང་མ་ལོ། Welcome back to my channel. ད་ཞོགས་ཇ་ཟ་ཟ་ཞོགས་པ། ཨ་ནི་ཁ་འདོན་བྱེད་བཞིན་ད། ད་ནམ་ཡོང་ནས་གཙུག་ལག་འགྲོ་གོ་ར། ཡོང་སྦག་སྦག་ང་གཉིས་ཡར་འགྲོ་གཙུག་ལག་སྐོར་ར་རྒྱག་ཆོག་ར། ད་ད་ལྟ་འགྲོ་ཡ་རང་མི་འདུག་ཡ། སྦག་སྦག་ཡོད་མ་ར། ནང་ཁོ་རང་ལ་ཁ་འདོན་བྱེད། ད་ད་ལྟ་ཆུ་ཚོད་1་ཡས་འགྲོ་ཡིན་གྱི་རེད། ང་ཨོ་སི་ཀར་ལ་ཕྱི་ལོགས་ལ་ཆབ་གསང་དང་ང་ཁྲིད་ལེན་པ། ད་ཨ་ནི་ནང་ལས་འཁྱག་སྒམ་ནས་ཤ་བཏོན་ནས་བཞག་ཤོད། ད་ཁོ་ཁ་ལག་ཅིག་བཟོས་རེད། དེ། སློབ་གྲྭ་རེད་སློབ་གྲྭ། པན་ཀེག་པན་ཀེག་ཡག་པོ་ཆགས་འདུག་ཨ། ཡག་པོ་ཆགས་འདུག་ཞིམ་མདོག་ཆགས་འདུག་དེ་ཅི། དེའི་ཚོན་མདོག་ཞིམ་མདོག་ཨ་འགྲོ་ཆགས་འདུག་ར། སོབ་སོབ་ཞིག་ཡག་པོ་ཆགས། ཉུང་ཉུང་མ་བཟོས་མེད་ད་ཡིན་ནའི་ཡོ། ཁ་ཤས་ད་ཆུང་ཆུང་བཟོས་ར་མང་པོ་འགྲོ་ཆགས་འདུག་ཨ་མ། འོད་སོབ་སོབ། ཁ་ལག་དེ་ཚོ་ག་རེ་བཟོས་ཤེས་མེད་ལ་ནི། དེ་སོ་སོ་ཐབས་ཤེས་རོགས་བྱེད་ན་ཅིག་བཟོས་རོགས་བྱེད་ན་ཡག་པོ་ཆགས་ཡོད་ཤེས་འདུག་ད། ཨ་འདི་ཞིམ་པོ་ཆགས་ཤག་སྨན་གྱི་བཟོས་ད་ཡོད་ལས་སླ་བོ་ར་བསམ་བཏང་ལ། ད་ནི་ཡོད་གནམ་གཤིས་ཆར་པ་སྒུག་བསྡད་ཀྱི་རོགས་བྱེད། ཆར་པ་སྒུག་ར་ཨ་ནི་ཆར་པ་རྒྱག་གི་ར་ཨ་ནི་ལམ་སང་དུག་ལོག་བསྡུ་ཡ་རེད་ཡ། ང་ར་ད་ཡག་པོ་འདུག་གནམ་གཤིས། ད་དེ་ཉིན་གུང་གི་ཞལ་ལག་གྲ་སྒྲིག་བྱེད་བསྡད་ཡོད། ད་ང་བྱ་ཤ་དེ་རང་ངོ་བྱས་ན་ད་རིང་སང་ཉིན་ཀྲོ་མ་སི་ད། ད་ཉི་མ་བཞི་འགྲོ་ས་འཕྲོ་བརླག་འགྲོ་གི་རེད་བསམ་ས། ཨ་ནི་ད་ད་རིང་བྱ་ཤ་བཟོས་ཡིན་དེ་སྒོག་པ་དང་སྒ་མོ་བརྡུངས་བཞག་ཡ། ཨ་ནི་ཊོ་མེ་ཊོ་དང་བཙོང་སི་པན་ལྗང་གུ། ཚལ་སླང་ཚ་བོ་བཟོས་བཞག་ཡོད། དེ་ལ་ཡ་ནི་བུ་ཆུང་ག་ཅིག་ཁ་ལག་འབྲས་དང་བྱ་ཤ། ད་འགོ་བཙུགས་ར། སྣུམ་ཚ་བོ་ཆགས་ཀྱི་ར། སྒ་མོ་དང་སྒོག་པ་འདི་བླུགས། ཏིང་ཞིག་དེ་ཨ་ནི་རྒྱ་མོ་འགྲོ་སྐྲག་གི་ར། ཡག་པོ་སྨྱོས་ཀྱི་ར། ཨ་ནི་བཙོང་བླུགས་ར། བཙོང་བླུགས་ནས་བཙོང་དེ་ཚོས་ན། ཨ་ནི་ཊོ་མེ་ཊོ་བླུགས་ཡ་རེད། འདི་ཚང་མ་བཟོས་སྟངས་ཡོད་ཡོང་གི་ལབ་སྐྱོ་ཞིག་ཡོད། བྱ་ཤ་དེ་ཚོ་དེ་ཞིམ་པོ་རུ་ཁུ་བ་ཉུང་ཉུང་སྒང་ལ་སྐམ་པོ་ཟ་ལ་ཡོད་ཞིམ་པོ། ཕ་གི་རའི་སི་ཀུ་ཀར་ལ་ང་རང་མི་གཅིག་གི་འབྲས་ཡོད། བླུགས་ས་དེ་སྨྱོ་སྐྱོ་འདི་ག་མེད་ན་ང་འདི་ག་འབྲས་བླུགས་ནས་ཡོད། ད་ང་རང་བཟོས་བསྡད་ཡོད། ག་འདྲ་ཆགས་ཡིན་ཧ་གོ་མ་སོང་། མི་གཅིག་ལ་དཔའ་བོ་གང་ཤེས་མ་སོང་། བྱ་ཤ་ཨེ་འདྲ་ཞིམ་པོ་ཆགས་ཡོད་ད་སྐྱོང་། ད་དེ་ད་ལྟ་ངས་སྨྱོས་འདུག་དོ། དེ། དེ་ཨོ་སི་ཀར་གྱི་ཞལ་ལག་དེ་ཡིན་ཏེ། དེ་ཞིག་ཇག་ཇག་བཟོས་ཀྱི་ཡོད། ཨོ་ནི་ཁོ་རང་ཟ་དུས་ཞིམ་པོ་ཡོད་རེད། དང་པོ་ཟིན་འགྲོ་སྐར་མ་7་སུ་ར། ཨོ་སི་ཀར་གྱི་ཁ་ལག་དེ་བྱས། ནག་རིའི་ཁ་ལག་ནག་རི། ཡ་མ་མ་ཤ། ཞུ་ཞུ་ཡ་བྱས་མེད་ཀྱི་ཁོ་ལ་སང་། ང་ཚོ་འགྲོ་ར་འཇུ་ལ། ཁོ་ང་ཚོ་སྦྱིན་བདག་རེད་བསམ་ནས་སྙིང་རྗེ། སེམས་པ་ཡོད་ཁོ་ར། སྐྱོན་ལྷག་ས་ད། ཇི་ཏོ། ཞི་ཏོ། རེད་གནམ་གཤིས། གནམ་གཤིས་ག་འདྲ་ཡག་པོ་དང་ཞི་ཏོ། མི་གཅིག་པོ་ཚེ་ཤི་དེ་དང་ཨ་མ་ག་འདྲ་བཟོས་ཤི་ཏོ། རའི་སི་ཀུ་ཀར་ནང་བཟོ་སྐོར་དེ་སེམས་ཤུགས་མ་ཆག་ནས་མི་གཅིག་ག་ཆེ། ཐག་གཅོད་ཀྱི་དེ། རྒྱུ་འབྲས་དེ་འདི་རེད་ཆེ། ང་རེ་འོ་སི་དོ། ཆུ་ཏིས་བླུགས་བླུགས་ཁ་རྒྱ་ཡི་གེ་ཞིག་ལ་སམ་དེ་དེ་འདྲ་ཆགས་ཀྱི་རེད། བྱ་ཤ་ར་ཞིམ་པོ་དཔེ་རེད་ད། ལག་འཇུ་རེད་ད་ལག་འཇུ་ལག་འཇུ། སི་ད་ཆེ། འོ་ཡ་ཁུ་བ་བོད་ས་ད། གནམ་གཤིས་ད་ཁ་ལག་འདི་ད་ག་འདྲ་ཉིན་ཞིམ་མཐོང་། ཡང་རེད་ཆེ། ད་རིང་ཡང་འདི་ཡོ་ངེད་ཀྱི་ཞིའུ་བླུག་སྟངས་འདི་ཚོ་ངོམ་སེ་རོ་ཀུ་གེ་རོ་ཆ་ཡ་ཅོ། ཡ་ད་ཟན་འདུག་ཨོ་ཡ་རྣམ་པ་ཚོ། ད་ང་དེ་གང་ལྟར་རང་གྲོ་ཞིབ་འཛིན་པ། འཛིན་ར་དེ། ཆུང་ཆུང་ཞིག་གཙང་དེ་རིང་འཛིན་འདུག་རེད། ནམ་རྒྱུན་ཡིན་ན་ང་དང་ཡོང་མོག་མོག་འདྲ་བོ་ཟ་དུས་ག་ལ་འདི་གསུམ་གྱིས་བརྫི་གི་ཡོད་ར། མེ་ད་རེད། ཁྱེད་རང་གིས་མེ་ད་དང་ཨ་ཊ་ཟེར་ན་ཨ་ཊ་ཡག་ག་ཡོད་ལབ་ཡོད་དོ། ཡིན་ནའི་ད་མོག་མོག་འདི་ཚོ་ཡང་མེ་ད་གིས་ཟ་ན་དེ་ཟ་ཡིན་བསམ་བསམ་ཞིམ་མདོག་རུ་ཆགས་ཡོད་དོ། དགའ་བོ་རུ། ད་ང་ད་ལྟ་འདི་གཅིག་དང་ཕྱེད་ཀ་བརྫིས་ཡ། ཏག་ཏག་རུ་ཆགས། ཁྱེད་རང་གིས་མོག་མོག་བཟོ་དུས་ག་ལ་དངོས་གནས་ད་བརྫི་དགོས་ཡོད་མ་རེད། ད་པ་དེ་ཚོ་ར། དེ་ཞིག་མཁྲེགས་པོ་བརྫིས་ནི་ལམ་སང་བཟོས་ན་ཡག་པོ་ཡོད་ད། ཡིན་ནའི་ད་ད་ལྟ་ང་ག་ཅིག་དངོས་གནས་བརྫིས་ནི་བཞག་ཡིན་ན་ར། འཛིན་གྲྭ་འགྲོ་ཨ་ནི་མར་སླེབས་བྱས་ར། ཕྱི་པོ་ཆགས་ཡོད་དུས་བདུན་དང་ཕྱེད་ཀ་ཨ་འདི་བར་ལ་གྲོ་ཞིབ་བརྫིས་ཆུ་ཚོད་རྒྱག་ཞོགས་ཀས་ཆུ་ཚོད་རྒྱག་བྱས་ར། ཨ་ཕྱི་པོ་ཆགས་འགྲོ་གི་འདུག་ནི་འདི་བྱས་ར། འོན་བྱས་ནས་ནི་ང་ད་འདི་བརྫིས་གྱོག་ཤོད་ལ་བཏུམ། ཨ་ནི་འཁྱག་སྒམ་གྱི་སྒང་ལ་མེད་པ་བྱས། བ་བ་ལ་བཞག་པ། འདི་ཚར་སོང་། དེ། ད་ང་ཕྱུག་པོ་བྱེད་དོ། འདི་ཚར་སོང་། ཨ་ནི། ད་ཞོག་ཁོག་རྐང་བཞི། ཨེ་ཅི་རྐང་བཞི་མང་ད་དྲ་ཐོག་འདུག་ད་ར། ད་ག་ཡ་མ་ད་རྐང་བཞི་ཟེར་ཆུ་ཚོད་བརྒྱབ་ནས་བཞག་བཞག་ཡིན། ཨ་ནི་དགོང་དག་མར་སླེབས་ད་བཟོས་ཆོག་ཆོག་མ་རེད། ད་ངེད་ཀྱིས་འདི་ནང་ལོགས་ལ་ཞོག་ཁོག་བཞི་བླུགས་བཞིན་པ་ཁ་ཅིག་ན་ན། ད་ཇུ་ལ་འདི་ཨ་ནི་ཁ་ལོ་ད་པགས་པ་བཤུས་ཚེ་ད་དུང་མང་དྲགས་ཡོད་ན་བཙོང་ཉུང་ཉུང་བླུགས་ར། གལ་སྲིད་ཡང་ཉུང་དྲགས་སོང་བསམ་ན་བཙོང་དེ་ཞིག་མ་འགྲོ་ཏག་ཏག་རེད་འདུག་ར། ཨ་ཅི་ད་ཡིན་ད་ཞོག་ཁོག་ཏིས་མང་ང་ཤེས་བཙོང་ཉུང་ང་ཡིན་ན་ཞིམ་པ་འདུག་ཡ་ང་། དེ་མཉམ་དུ་ལ་ཨ་ནི་ང་ཇུ་ལ་བཟོས་འདུག་ག་ཁ་ཤས་ལ་གོ་མར་ཏིས་ཞིག་བླུགས། ཨ་ནི་ཚྭ་བླུགས་ཡོད་ར། ཨ་ནི་སྣུམ་ཅི་ཞིག་བླུགས་ཨ་ནི་ཡག་པོ་ཕྱིན་འདྲེས་མ་བཏང་བཟོས་རེད། ནམ་རྒྱུན་ན་ཞོག་ཁོག་དཀྱིལ་མ་ནས་གཏུབ་ནས་ཆུ་ཚོད་རྒྱག་གི་ཡོད་ཨ། འོ་ད་འདི་ཞི་ར། ད་སི་ཊི་ག་ཚོད་རྒྱག་ཡོང་ཧ་གོ་མི་འདུག་ར། དུ་འགྲོ་འདུག་འཕྲོ་བརླག་འགྲོ་འདུག་ར། ད་ད་ལྟ་ངས་ཀྱི་རྡོག་རྡོག་གོར་བླུགས་ཤིང་ད་སི་ཊི་ཕལ་ཆེར་བཞི་ལྔ་འགྲོ་ཡིན་གྱི་རེད། ད་ལྟའོ་ད་གི་ད་གི་བྱས་ནི། ད་ང་གཟུགས་པོ་བཀྲུས། ཨ་ནི་ཨོ་སི་ཀར་ལ་ཡི་ཤིང་གཟུགས་པོ་བཀྲུས་ཡིན་པ། ཨ་ནི་ད་ང་གྲ་སྒྲིག་བྱེད་འོ། དུས་ཚོད་མང་པོ་འདུག་བསམ་ར་ཡ། ཨ་འདྲ་འདྲ་བྱེད་ཀྱི་ཞིག་ཡང་རྫོགས་འགྲོ་གི་ཐོག་ཡ། ཨ་ནི་ད་ཡང་འགྲོ་དགོས་ར་སྒང་ལ། དུས་ཚོད་བྱས་མ་ཟིན་ན་དུས་ཚོད་ཏག་ཏག་སླེབས་མ་ཚར་ན་ཡང་ང་ར་ཡིན་ནས་སྐྱིད་པོ་མི་འདུག་ཡ། འོ་འདི་ཡིན། ཨོ་ད་ལྟ་ཇོག་ཇོག་གཟུགས་པོ་བཀྲུས་ར་སྙིང་སང་བྱས། ཡོད་ཉི་མ་ཚ་བོ་མི་འདུག་ད་ར། ཡིན་ནའི་ད་ལས་ཀ་རུ་བྱེད་ད་གཅིག་པུ་ར་ག་རེ་ཡིན་ནའི་ད་ཨོ་སི་ཀར་ཡར་མར་ཁྲིད་ཡ་ཁ་ལག་བཟོ་ཡ་དུག་ལོག་སྐམ་ཡ་འདུག་ཡ་ཚང་མ་གཅིག་པུ་བྱེད་དགོས་ར། ད་གཟུགས་པོ་ཚང་མ་འདི་བྱེད་འདུག་ལམ་སང་ང་ཚོ་ཚད་པ་ཚིག་ད། ཉུང་མཐའ་ལ་གཟུགས་པོ་ཚར་གཉིས་དཀྲུག་ཐུབ་ཐོག་ཡ། ད་ད་ལྟ་ང་འཛིན་གྲྭ་འགྲོ་ཡ་ལ་ཆུ་ཚོད་1་འགྲོ་ལྷག་ཤག་ར། དུག་ལོག་བསྡུས། ད་རིང་གནམ་གཤིས་ཨེ་འདྲ་ཡག་པོ་ཐོན་སོང་། ཡག་པོ་བྱུང་སོང་། ད་དུག་ལོག་ཚང་མ་བསྡུས་སྟབས་ཚིག་རྒྱག་ནི་ཨོ་སི་ཀར་ལ་ཡ་ཕྱི་ལོགས་གསང་སྤྱོད་ཞིག་ཁྲིད། ཨ་ནི་ང་གྲ་སྒྲིག་བྱེད་ཡིན། ཕྱི་ལོགས་འགྲོ་ཡ་ལ། ཧ་མ་སྙིང་སང་ཆེས། ཨ་ཅོ་གྱོན་ད་ལ། ད་ང་འདི་གྲ་སྒྲིག་བྱེད་ཡིན་ར། ཨོ་སི་ཀར་སྐད་རྒྱག་རེད། དེ་ཤོད་ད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 ་ད་ད་ད། ཕྱི་ལོགས་འགྲོ་ལ་ནི་སྐད་རྒྱག་དེ་ཤོད། ང་ཡང་ཁོ་ཕྱི་ལོགས་ཁྲིད་ར། ཡིན་གཅིག་མིན་གཅིག་ཁྲིད་ར། ཉི་མ་གཅིག་ཚར་གཅིག་ད་ཁོ་ཁྲིད། ཨ་ནི་ཡར་བཞག་ང་འགྲོ་གི་རེད། ཡ། ཨོ་སི་ཀར་ཆ་ད། འགྲོ་ལ་མ་མ་འགྲོ། སྐད་འོར་རྒྱ་རེ་བཞིན་བྱེད། ད་ཅི་ཞུ། སམ་ཀུར་པ་གཅིག་གཉིས་གསུམ། འགྲོ་འགྲོ་འགྲོ། ཆོག་འགྲོ་ཆོག་འགྲོ་ཆོག་འགྲོ། འགྲོ་འགྲོ་འགྲོ་འགྲོ། འགྲོ་ཤི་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 ན་རི་འགྲོ་འགྲོ་འགྲོ། ཨ་ཆུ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 ། ཨ་ཆུ། ཨོ་སི་ཀར་ལ་ད་ལྟ་ཕྱི་ལོགས་ཁྲིད་སླེབས་པ། ཡག་པོ་བྱུང་། གསང་སྤྱོད་དེ་ཞིག་བཏང་ཟེར་བློ་བདེ། ཡིན་པ་བློ་བདེ་ཡིན་འདུག་ཡ། ཡ་ད་ང་འགྲོ་གི་རེད། ཁོ་ཡར་འགྲོ་བཟང་ཚོ་ཕ་ཡུལ་ལ་གྲོང་པ་བུ་གཅིག་འདུག་ད་ར། བུ་དང་ཁོ་ཚོ་ནང་མི་ཡོད། ད་ཨོ་སི་ཀར་ཁོ་ཚོ་ལ་ཡ་བཅོས་ད་ལབ་ཡོད་ཡ། མི་ངེད་ཚོ་ལྟ་གོ་ལབ་ནི་ལབ་ཡོད་ད་ང་། ཕ་གི་ཡར་འགྲོ་ཤི་བར། ད་ཡང་ང་ཧ་གོ་མ་སོང་ཁོ་ཚོ། ང་ཡང་འདི་ཁ་ལོར་བློ་བདེ་ས་མ་རེད། ཨོ་སི་ཀར་ཁོ་ཚོ་རྩར་བཞག་ན་ར། ནང་ནང་ལོ་ཤ་ཤ་ན་ཁོ་རང་ཉར་བསྡད་ར། ཡ་ད་ང་ནི་དེ་ཚ་ས་ད་དུག་ལོག་ཅིག་གྱོན་འགྲོ་རེད། ཤི་ས་ཡིན། མི་ཇུ་ཇུ་རྒན་པ། ཁྱེད་ར། དེ་གི། ཨ་ནི། སི་ལམ་གྱི་འགྲོ་ཞིག་འཛིན་གྲྭ་འགྲོ་ཡ་ཡིན། ད་ང་གང་གི་འགྲོ་དགོས་རེད། རྣམ་པ་ཚོ་ཨ་ནི་བྱེད་ཀྱི་བྱེད་ཀྱི་བྱེད་ཡོང་། ཨ་མ་ལེ་ར་གོམ་པ་རྒྱག་ནས་ཐང་ཆད་ར་ཁ་ལག་ཞིམ་པོ་ཅིག་ཟོས་ཟེར་ད། ཨོ་སི་ཀར་ཤོག་ད། ཤོག་ད་ག་འདྲ་དེ་ཤི། དེ་ཆེབ་ཏོ། དེ་ཡ་ལོ། ཀྱུ་ཤིང་དེ་ལོ། མ་མ་མགྱོགས་པོ་ལོ་ལོ། ཁོ་ལ་མགོ་སྐོར་ཡོད་ཆེད་དུ་ར། རྔན་པ་འདི་སྤྲད་བྱས་ནས། ཡེ་ས་ཡེ་ས་ཡེ། ཡ། ཤོ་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 ཤོ། འཇབ་འཇབ། འཇབ་འཇབ་ཡ་ཡ། འཇབ་འཇབ་ཤོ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 ་འཇབ་ཤོ། ཡ་ཤོ་འཇབ། འཇབ་འཇབ་འཇབ་འཇབ། Good boy. དེ་འབྱོར་བ་དང་ཏག་ཏག་ཆར་པ་རྒྱག་དེ། ཤི་ན་ང་ལྟ་ར། ཚད་པ་ཡོད་ཚིག་སྟེ། དེ་དམར་པོ་དེ་དྲོད་ཞུ་འདུག་ཡ། ཏག་ཏག་འབྱོར་ས་ང་། ནང་ནས་ག་དུས་ཐོན་ན་5དང་སྐར་མ་1་2་ལ་ཐོན་པ་ད་དེ་5དང་སྐར་མ་14་ཆགས་སོང་། བཀྲ་ཤིས་བདེ་ལེགས། ད་ད་ལྟ་སླེབས་རྒྱུ་ཡིན་ཟེར། སུ་གང་ཐུག་མ་སོང་ད་ང་ཡ། ང་རང་དང་ཤོས་ཡིན་ཟེར་ཕལ་ཆེར། ཨ་ཡོ། ད་ཚད་པ་ཡིན་ཉོ་སོང་ད། དེ་ནི་མ་ད་ང་། ད་དེ་ལ་ང་ཞེ་ལ་བས། ད་ད་ལྟ་ལ་བས་རང་དབང་དེ་མ་ཞེ་ལ་ཧ་ཡོ་གོ་མི་དེ་ནི་ཕ་ལེ་ཤ་རེད་ས། ལེ་ཤ། ཧ་ཡ། མི་འདུག་འདི་ཁྱེད་ལ་ལྗིད་ཁོག་ཡི་མང་ཚ་བ་ཐང་ཆད། ཧུ་ཧུ། སྐྲ་དང་རྒྱ་བ། ཤེལ་ལོང་ཅིག་རག་མ་ས། ད་རིང་ང་འགྲམ་གཉིས་ཁྱི་ལས་མེད་ཨ། འགྲམ་གཉིས་དེ་ལ་ཐོད་པ་མང་པོ་འདུག་ར། རྗེས་མ་ང་ཡ་ཁྱི་མ་ཁྱི་དཀའ་ལས་རེད། ཨོ་ཡ། ཡིན་ལ། རྒན་ལགས་དང་ཤེས་ཡིན་ཟེར་འདུག་ད་ནི། ང་དང་ཤོས་རེད་བསམ་སོང་། རྒན་ལགས་དང་ཤོས་རེད་བསམ་ན། ཨ་ཡ། ཚེ་པ། ཨ་ལེ་དོ་ལོ་གཞན་འདི་ལ། སོ་ལ་དོ་སོ་སོ་སོ། རེ་རེ་རེ་དོ་རེ་མི་དོ་རེ་ལ་སོ་ལ་སོ་མི་རེ་མི་དོ་དོ་རེ་དོ་དོ་རེ་དོ། འཛིན་གྲྭ་ཚར་སོང་། ཆར་པ་རྒྱག་གི་མི་འདུག་ད་གནམ་གཤིས་སྐྱོ་པོ་འདུག་ཆ་ཤི། ངས་བརྙན་ཐུང་ཁོ་རང་ནས་ཧ་གོ་ད་ག་ཚོད་ནག་ཁུང་ཆགས་ཡོད་མེད། ད་དེ། ས་རུབ་ཚར་ད། ནམ་རྒྱུན་ཡིན་ན་དེ་ལ་ཡིན་ཆེ། ཡོང་ད་ཨོ་སི་ཀར་དགུན་འདིར་ང་ལས་ང་ལས་ཀ་ཕྱིར། ད་དེ་རེད། ར། ག་བ་ལས་ནས་འགྲོ་རྒྱུ་མ་རེད། མི་ཚེ་ལ་ཡ་དེ་མི་རྟག་པ་ར། ཨ་ནི། ག་རེ་ཡིན་ནི། གཅིག་པུ་གཅིག་པུ་རང་མགོ་འཕེན་རེད་ལ་ཡ་ཆ། ཁ་སང་ངུ་ས། ཨོ་ཅག་ཁ་ཅག་ཚེ་རིང་། ཚེ་རིང་། ཚེ་ཚེ། ཨ་མ་ད་ལྟ་ངེད་ཀྱི་ར། མོག་མོག་ད་ལྟ་པ་15་ཆགས་འདུག་ཡ། ཏག་ཏག་དང་ཞོག་ཁོག་ཡ་14་བླུགས་ར་བཙོང་གཅིག་བླུགས་ལ་ས། དེ། དེ་མ་ཤི་ལྷག་མ་སི། ཨ་ནི་ཡ་མོག་ཙང་ཡ་གཅིག་ཏག་ཏག་ཆགས་སྟེ། ད་ད་ཨ་མ། ད་ཟས་རེད་དོ། ད་ང་ཏིས་ཅིག་མོག་ཙང་ལ་ཡོ། དེ་བོ་ལ་ནང་ལ་ཆུ་ཚ་བོ་བཟོས་པའི་དེ་བླུགས་ནས་བསྐོལ་ཅིང་ཤི། དེ་དུ་དེ་མ་ཤུ། དེ། ལྕགས་ཡིན་གཅིག་མིན་གཅིག་དགོས་འདུག་ད་ལྟ་དུས་ཚོད་དེ་ལ་ཡོ། ཆར་པ་རྒྱག་བྱེད་ར་དོག་ལོ་ཨ་ནི་ཡག་པོ་མ་སྐམ་འགྲོ་བྱེད་ན། དེ་ལ་སྐམ་ཨ་མ་ངའི་སྐྲ་ག་རེ་རེད་སྙེ་མ་སྙེ་མ་དུས་ཚོད་རུ་བྱ་ཤི། ཡིན་ཅེ་དེ་ལ་བུ་ཆུང་བུ་ཆུང་། མ་སྐར། དེ་དུས་ཚོད་ཟིན་སོང་། ཝའོ་ཆེ་ལ་ད་ལ་ཆེ་ཆེ་ཤི། འདི་ཚང་མ་ང་ཟས་ལ་གོ་ར། ད་ལ་ག་འདྲ་བོ་ཆ་ཤི་ད། ཆེན་པོ་ཆེན་པོ། ད་ག་རང་རེད་མོག་མོག་15་ཡོད་རེད། མཆོད་ཡོན་ནི་ཕེབས་ཤོག་ཡ་ད་ང་དེ་སི་པན་གྲ་སྒྲིག་བྱེད་དེ་ཡོད། སི་པན་སྐམ་པོ་བླུགས་ཡིན། སི་པན་ལྗང་གུ་བླུགས་ཡིན། སྒོག་པ་བྱས་སྒ་སྨུག་བྱས་ལྗང་ཡུ་ཏི་སི་བླུགས་ར། ལྗང་ཡུ་ལ་ནས་ད་རྒྱ་མི་ཡིན་ཅིག་འདུག་ལྗང་ཡུ་འགྲོ་ཞིག་འདུག་ར། ས་སི་མི་ཨོལ་བྲོ་བ་འགྲོ་ཏི་སི་འདུག་ཨ་ནི་ཚྭ་ཏི་སི་བླུགས། ཆུ་ཏི་ཞིག་བླུགས། ནི་དེའི་ནང་ལ་ཡ་མིག་ཤར་བཏང་ཡ་རེད། སི་པན་འདི་ག་འདྲའི་ཆ་འདུག་སྟོན་འོང་ལ་ངས། དེ་ཞིམ་མདོག་ཆ་ད། ཉུང་ཉུང་བཟོས་པ་མང་པོ་བཟོས་ན་ར་ནི་ཟ་ཤོག་དང་མང་ཡག་མི་འདུག་ཕན་ཁེངས་མི་འདུག་ཡ་ད་དེ་རེད་སི་པན། སྟབས་བདེ་སི་པན་འགྲོ་བཟོས་བཞག་ཡིན། ཡ་རྣམ་པ་ཚོ་ད་ང་ཁ་ལག་ཟས་ཡིན། མོག་མོག་ད་ལྟ་ངས་འདིར་བླུགས་པ་ཧོཊ་ཀེག་ནང་བླུགས་པ། ཨ་ནི་ཉིན་གུང་གི་ཇ་ཤ་ཏི་ཞིག་ལྷག་ཤག་ད་ང་ཟས་ཡིན་འདུག་ཟ་གི་ཟ་གི་བརྙན་ཐུང་བཟོས་ར་བྲོ་བ་ཅི་ཡོད་སེམས་མ་ར། ལགས་སོ་རྣམ་པ་ཚོ་ཨ་ནི། ད་བརྙན་ཐུང་ད་ག་རང་མཚམས་བཞག་འོང་ད་ག་རང་མཚམས་བཞག་འོང་ཟེར། ད་རིང་གི་བརྙན་ཐུང་དེ་འདྲ་རུ་ཞིག་རེད། གཅིག་པུ་ར་ཨ་ནི། ཟ་འཐུང་ག་རེ་རུ་བཟོས་པ་ཡིན་ནའི་ལ་ར། ཚལ་རུ་བཟོས་ན་ཚལ་ཞིག་མགོ་མ་ཚོས་ཡ་ཅུ་ཨ་ནི་ལྷག་དེ་ཡི་དང་ཉུང་ངུ་རང་ཅག་ཟ་གོ་ཐུག་དང་ད་མོག་མོག་འགྲོ་ན་ནམ་རྒྱུན་ནས་ང་བཟོས་དེ་འོ་ར་ནི་མགོ་ཚོས་ར། ད་ཚལ་ཞིག་ཏག་ཏག་འགྲོ་ཆགས་ས་ར། སྐྱོ་བྱུང་ད་རིང་ཉི་མ་འདི་ཁ་ལག་བཟོས་ས་སོ་སོ་སོ་ཞིག་ཡོ། ཅི་ད་ངས་ང་ར་གཅིག་པུ་ཡིན་ནའི་ང་ལ་གོམས་གཤིས་ག་རེ་ཡོད་ན་ན། གཅིག་པུ་རེད་ཁ་ལག་བཟོ་དགོས་མ་རེད་ཤག་ཞིག་ལབ་ནས་ཡོད་གྲོད་ཁོག་སྟོང་པ་དེ་ལུགས་སྲོལ་ཅི་ཡོད་མ་རེད་ཨ་ཡ། ཨ་ནི། ད་ག་རང་ཡིན་ད་རིང་གི་བརྙན་ཐུང་། རྣམ་པ་ཚོ་སྤྲོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ད་ལྟ་ང་འཇིགས་མེད་ཕྱི་ལོག་ད་དེ་ཡ། ད་ཟ་གི་ཟ་གི་སོབ་སོབ་བཞིན་བསྡད་པ། ལགས་སོ་ཨ་ནི་རྣམ་པ་ཚོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ད་ལན་བརྙན་ཐུང་ད་ག་ཙམ་ཡིན། ད་ང་དང་པོ། མ་ཁྱོད་མ་ཤ་ཉོ་ལ་མོག་མོག་བྲོ་བ་ཞིག་བཏགས་པ་ར། སྟོན་པ་ལ་ནི་སངས་རྒྱས་ལ་ནི་ཆོས་སྐྱོབ་པ་ལ་ནི་དམ་ཆོས་ལ་དྲན་པ་ལ་ནི་དོན་དམ་དཀོན་མཆོག་གསུམ་ལ་མཆོད་པར་ཕུལ། ཨ་མ་ང་ནི་གྲོད་ཁོག་ལྟོགས་ལ་ནས་ད་སུ་སུ་ད་ཅིང་ནི་སོས་ཅིག་བྲེལ་ལ་འགྲོ་བྱེད་དེ་ར་ནི་ཐང་ཆད་དོ། ད་འདི་ཁོ་རོ་ཁ་ནང་བླུགས། ཉིན་གུང་ཇ་ཤ་འདི་ཟ་ཡ། ཇ་ཤ་མོག་མོག་ཟ་ཡོད། ལགས་སོ་ཚང་མ་ལ་བའི། ངས་མོག་མོག་ཡག་པོ་བཟོས་ན་བཟོས་འདུག་ལབ་ནས་ལབ་རེ་བཞག་ལ། ལགས་སོ། བའི་ལབ་ཚང་མ། ཆེ།